ཡ་ཡ། ད་དེ་རིང་དེ་ང་ཚོ་སློབ་གྲྭ་ཆུང་ཆུང་ཅིག་ད་ང་ཚོ་དེ་ཚུགས་བྱས། དཔེ་སྟོན་སློབ་གྲྭ་ཟེར་ལབ་པ་ནང་བཞིན་གྱི་ད་འདི་ནས་གྲུབ་འབྲས་ག་ལ་གང་འཚམ་ཅིག་གཟུར་གནས་པའི་མི་ཚོས་ཕ་གི་བསྟོད་བསྔགས་བྱེད་ས་ཅིག་དང་ཡིད་དབང་འཕྲོག་ཡག་ཅིག་ད་བྱུང་བྱས་རེད། ཞེ་དྲག་ཡག་པོ་བྱུང་ཤག་འདི་པའི་ཉིན་ནས་ཉིན་བསྟུད། ཟླ་བ་ནས་ཟླ་བ། ལོ་ནས་ལོ་བསྟུད་ནས་ཅིག་དཀའ་ལས་རྒྱག་མཁན་གྱི་ད་ག་ཡིན་ནི་དགེ་རྒན་ལས་བྱེད་ཁྱེད་རང་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་བཞིན་དུ་དེ་ཅིག་མཐུན་འགྱུར་རོགས་རམ་གནང་མཁན། ད་ག་ནང་བཞིན་ང་རང་ཚོའི་ཅིག་བཀའ་ཤག་སྒྲིག་འཛུགས་ཐོག་ནས་ཅིག་ཕ་གིར་ད་མཐུན་འགྱུར་བྱེད་ཡག་རྒྱབ་སྐྱོར་ད་ཚང་མས་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ཙང་ཡིན་ན་ཚང་མ་ལོག་ལ་འབྲེལ་ཡོད་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་སྙིང་འདོད་བྱུང་། ད་དཔེ་སྟོན་སློབ་གྲྭའི་ད་ཐོག་མའི་ཅིག་འགོ་མ་ཚུགས་ཡག་ནས་བཟུང་ཅིག་གི་མི་ཁུར་རུ་རྐང་བཞེས་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ཨ་ནི། ད་ཡང་ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་ཅིག་གི་ད་ཨ་ནི་ད་བོད་མི་མང་གི་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་འདུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། རིན་པོ་ཆེ་ཉེ་ཆར་ང་མ་གི་ཀུམ་བྷ་མེ་ལར་མ་གི་ཕྱིན་པའི་ཁ་ཐུག་ལ་རིན་པོ་ཆེ་ཡང་ཅིག་རྒྱ་གར་ང་ཚོ་སློབ་དཔོན་ཁོང་ཅིག་མཁས་པ་ཆེན་པོ་རེད་ས་ཡང་ཅིག་ལེགས་སྦྱར་སྐད་ཀྱི་སྐད་སྒྱུར་བྱས་དེ་འདྲ་ལ་ཡ་ཨ་ནི་རིན་པོ་ཆེ་ཕེབས་ཤོག་ཟེར་ནས་རིན་པོ་ཆེ་མཉམ་དུ་ཡོད། བྱས་ནས་ད་མི་ནས་པའི་རིན་པོ་ཆེའི་བྱིན་རླབས་ཐོབ་ཡག་ཅིག་ལ་ཡ་ཨེ་ནི་རིན་པོ་ཆེའི་རྐང་པ་དེ་ཏོག་སྐྱོན་ཤོག་བྱས་ད་དེ་རིང་དྲང་སྲོང་རྒས་དང་མི་རྒས་དྲང་སྲོང་མགོ་ལ་གཟིགས་དང་ཞེས་བཤད་སྲོལ་ཡོད་པ་ནང་བཞིན་དབུ་དཀར་པོ་ད་དེར་སྐྲ་བཞར་ཙང་དེ་དཀར་པོ་དེ་མངོན་གསལ་དོད་པོ་རང་མི་འདུག་པ་ད་ཞེས་མགོ་པའི་སྐྲ་ལོ་དུང་ལྟར་དཀར་བ་ཟེར་ཅིག་ཆགས། ཨེ་ནི་ད་འཁར་རྒྱུག་ཅིག་གིས་བྱས་ད་འགྲོ་དགོས་ཡ་ཆགས་བསྡད་ཡོད་རེད། ཨེ་རེད་ཨ་ད་ཅིག་ཧུར་ཐག་པ་ཐག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཞེ་དྲག་ཡག་པོ་རེད། ད་ང་དམིགས་བསལ་ཤོད་ཡ་ཟེར་མཁན་མི་འདུག་ད་སྤྱི་ཡོངས་ཀྱི་འདུག་ད་ང་རའི་མཐོང་ཚུལ། ད་དངོས་སུ་ཉམས་མྱོང་བྱུང་བ་འདི་ཡིན་ཏེ། རོབ་ཙམ་ཞུས་པ་ཡིན་ན། ད་སྤྱིར་ཡིན་ནི། འགྲོ་བ་མི་ལ་ཡ་ཁོ་རང་ཆས་སུ་ཀླད་པའི་ནུས་པ་གཞན་དང་མི་འདྲ་ཅིག་ཡོད་བསྡད་པ་ཆགས་བྱས་དེ་འདྲ་ཅིག་གི་ཐོག་ནས་འགྲོ་བ་མིའི་རིགས་ཀྱི་ཐོག་མར་ཉིད་ལ་སྐད་དེ་བྱུང་བ་རེད། ད་སྐད་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་རིམ་པས་ཀྱི་ཨེ་ནི་ཡི་གེ་བྱུང་བ་རེད། དེའི་ཨེ་ནི་ཅིག་གནས་དང་དུས་སོ་སོ་ལ་ཡ་ཨེ་ནི་ད་ཡི་གེ་མི་འདྲ་མི་འདྲ་འདུག་ཡ་སྐད་མི་འདྲ་ཡོད་རེད་ལ་དེ་དང་འདྲ་རེད་ད་ཡི་གེ་མི་འདྲ་འདུག་ཆགས་བྱས། ད་དེའི་རིགས་ནང་ཚན་ནས་ཕལ་ཆེར་རྒྱ་གར་གྱི་ཅིག་སི་བི་ལའི་ཟེ་ཤན་ཕལ་ཆེར་འདི་ག་འདྲ་ཅིག་ཤེས་ཡོན་ཅིག་ལྟ་གྲུབ་སྨྲ་བ་དེ་འདྲའི་ཕལ་ཆེར་མང་ཤོས་ཅིག་ཕལ་ཆེར་རྒྱ་གར་ནས་བྱུང་བའི་བཟོ་འདྲ་ཞིག་འདུག་ག་རྩ་བ་ཨི་ཇིབ་ཤན་སི་བི་ལའི་ཟེ་ཤན་ཞེ་དྲག་ཡག་པོ་རེད། རྒྱ་ནག་གི་སི་བི་ལའི་ཟེ་ཤན་ཞེ་དྲག་ཡག་པོ་ཡོད་རེད། དེ་དང་དེས་མཚོན་པའི་ད་ཨ་རབ་དུ་བ་ག་ས་ག་ལ་ཡ་དེ་འདྲས་ཀྱི་ད་མི་ཡར་རྒྱས་ཅིག་གི་ད་ག་ད་མིའི་སྤྱི་ཚོགས་ཨེ་ནི་ཤེས་ཡོན་དང་འབྲེལ་ནས་ཅིག་འཕེལ་རྒྱས་འགྲོ་ཡ་ཤུགས་ཆེན་པོ་བྱུང་ཡོད་རེད། ཅིག་དེའི་རིགས་ནང་ལོགས་ནས་ཕལ་ཆེར་ལྟ་གྲུབ་སྐོར་ཅིག་ཞེ་པོ་ཅིག་གི་ད་བསམ་བློ་བཏང་ནས་ཅིག་དེ་འདྲས་ཀྱི་ཐོག་ནས་ཨེ་ད་ཅིག་ཤེས་ཡོན་ཡོད་བསྡད་པ་དེ་ཕལ་ཆེར་རྒྱ་གར་གཙོ་བོ་མིན་འགྲོ་བསམ་གི། བྱས་ཙང་ད་ང་ཚོའི་ཁྱིམ་མཚེས་རྒྱ་གར་དང་ད་བོད་པ་ཅིག་ཁོ་རང་དམིགས་བསལ་གྱི་ད་འབྲེལ་བ་བྱུང་བསྡད་ཡོད་རེད། ཅིག་མི་ཆོས་རྒྱལ་ཚོའི་སྐབས་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་གཉེན་འབྲེལ་ད་རྒྱ་ནག་གི་གོང་མ་ཚོ་དང་ཤུགས་ཆེན་པོ་བྱུང་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་ཀྱི་ཆོས་རྒྱལ་གྱི་ད་གང་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨེ་ནི་འོ་རེད། ད་ངས་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡི་གེ་འདི་རྒྱ་གར་ཡི་གེ་ལ་ཡ་གཙོ་བོ་ཅིག་ད་ག་སོགས་རེད། འབྲེལ་བ་ཤུགས་ཆེན་པོ་གནང་བཞག་པ་ཅིག་ད་སྲོང་བཙན་སྒམ་པོའི་གོང་ནས་ང་རང་ཚོ་ཞང་ཞུང་གི་སྨར་ཡིག་ཅིག་ཡོད་པ་ཡིན་ནའི་རེད། མེད་པ་ཡིན་ནའི་རེད། གང་ལྟར་ག་ཡིན་ནའི་མེད་ནའི་ཕྱིས་སུ་ཐོན་མིས་ཨེ་ན་བོད་ཡིག་ཡར་རྒྱས་བཏང་བྱས། ཡར་རྒྱས་བཏང་བ་ཡིན་ནའི་རེད། གསར་དུ་དབུ་བརྙེས་པ་ཡིན་ནའི་འདྲ། གང་ལྟར་ག་ཡིན་ནའི་མེད་ནའི་གང་ལྟར་ད་རྒྱ་གར་ཡི་གེ་དང་ཐག་ཉེ་པོ་ཆགས་བྱས་འདུག་སེ་འདུག་ག་ཨེ་ནི་གཙོ་ཆེ་ཤོས་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨེ་ནི་གཙོ་བོ་མཁན་ཆེན་ཞི་བ་འཚོས་ཨེ་ནི་ཐུགས་ཁུར་བསྐྱེད་བྱས། ད་བོད་ཡིག་ཡར་རྒྱས་གཏོང་ཡག་དེ་ནི་ཕལ་ཆེར་རྒྱ་གར་ནས་ཚུར་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་ཨེ་ནི་གཞུང་མང་པོ་ཅིག་བོད་ཡིག་ནང་ལ་བསྒྱུར་ཡག་འདུག་སེ་གནང་ཡོང་དུས་མ་གཞི་པཱ་ལི་གི་གཞུང་ནང་ལ་ཡོད་པ་དེ་འདྲའི་ཕལ་བསྒྱུར་ཡག་ཡོད། ཕལ་ཆེར་བསྒྱུར་ཡོད་ས་རེད། ཨ་ནི་རྒྱ་ནག་ནས་རྒྱ་ཡིག་ནང་ལ་ཡོད་པ་དེ་འདྲའི་ཁ་ཤས་བསྒྱུར་ཡོད་རེད་དེ། ཡིན་ནའི་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་དེ་མང་ཆེ་དེ་ལེགས་སྦྱར་གྱི་ཐོག་ནས་ཚུར་ད་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ལེགས་སྦྱར་སྐད་དེ་ཞེ་དྲག་ཕྱུག་པོ་དང་རྒྱས་པོ་ཞེ་པོ་ཅིག་འདུག་ག་ད་དེ་ལ་བརྟེན་ནས་ཚུར་བསྒྱུར་གྱི་བསྒྱུར་གྱི་བྱས་པ་ཡིན་དུས་ང་རང་ཚོ་བོད་ཡིག་དེ་གཞན་དང་མི་འདྲ་ཅིག་གི་ད་ཅིག་ལྟ་གྲུབ་སྐོར་བཤད་དགོས་བྱུང་ན། དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འདིའི་སྒང་ལ་ཅིག་སྤྱིར་གྱི་ད་དཔེར་ན་སེམས་ཁམས་རིག་པ་དང་དེ་དང་འབྲེལ་བའི་ཅིག་ལྟ་གྲུབ་དང་དེ་འདྲའི་སྐོར་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་དེ་ཡག་ཤོས་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་རྩ་བ་མི་ནང་པའི་ཡུལ་གྲུ་འཛམ་བུ་གླིང་འདི་སྒང་ལ་མང་པོ་ཡོད་རེད་དེ། ཡིན་ནའི་ཅིག་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འོ་ད་གང་ལྟར་གཞུང་གླིང་བུ་དེ་ཚོའི་བརྗོད་ཚིག་ཆ་ཚང་ཅིག་བོད་སྐད་ཐོག་ལ་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་འདུག་ཅིག་རྒྱ་ཡིག་ནང་ལ་མི་འདུག་ག་ལེགས་སྦྱར་ནི་ད་འགྲེལ་དུ་ལེན་དགོས་ཀྱི་རེད། ད་མཁས་དབང་ཁ་ཤས་ཀྱིས་བེད་སྤྱོད་བྱས་པ་ད་ཁྱད་མི་འདུག་ག་ཨེ་ནི་ཧིན་དི་ད་ཅིག་རྒྱ་གར་གྱི་ད་ག་ཚོད་རེད་ཡ། སྐད་ལ་གསར་པ་རེད་ཟེར་བ་རེད། འདི་ཆགས་བསྡད་ཀྱི་ཡོད་རེད། ཅིག་དེ་འདྲའི་ནང་ད་ལྟ་ལེགས་སྦྱར་ནང་བཞིན་ཅིག་གི་ད་ཕལ་ཆེར་འགྲོ་ཐུབ་ཡ་ཕལ་ཆེར་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་བོད་ཡིག་འདི་དངོས་གནས་ཅིག་སྤོབས་པ་སྐྱེ་ཡག་ཅིག་རེད་ཤག་ད་ང་ལོ་80་ཙམ་སླེབས་པ་རེད། འདས་པའི་ལོ་56་ལྷག་ཅིག་ད་བཙན་བྱོལ་བྱས་བསྡད་པ་རེད། དེའི་རིང་དེ་ཅིག་མི་སྣ་འདྲ་མི་འདྲ་མང་པོ་ཐུག་ཡག་དང་ཅིག་གོ་བསྡུར་བྱེད་ཡག་ཅིག་བགྲོ་གླེང་བྱེད་ཡག་དེ་འདྲ་མང་པོ་ཞེ་པོ་ཅིག་ད་གོ་སྐབས་བཟང་པོ་ཞེ་པོ་བྱུང་བ་རེད། དེ་འདྲ་གི་ད་འདུག་ཉམས་མྱོང་བསྡོམས་ཡོང་དུས་ཙང་ནས་ང་རང་ཚོའི་བོད་ཡིག་དང་བོད་སྐད་དེ་གཞན་དང་མི་འདྲ་ཅིག་གི་སྤུས་དག་པོ་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་གི་ཅིག་ཡང་བརྗོད་གཞི་གསར་པ་ཅིག་ཚན་རིག་གིས་མཚོན་པའི་དཔལ་འབྱོར་གྱིས་མཚོན་པའི་ཆབ་སྲིད་ཀྱིས་མཚོན་པའི་ཁྲིམས་དང་དེ་ཚོའི་གྲས་དེ་ང་ཚོ་བོད་ཡིག་ཡར་རྒྱས་བེད་སྤྱོད་བྱ་ཡག་གི་གོ་སྐབས་བྱུང་ཡོད་མ་རེད། བྱས་ཙང་ཡར་རྒྱས་ཕྱིན་ཡོད་མ་རེད། དེ་མིན་གྱི་ཅིག་དངོས་གནས་ཅིག་དཔལ་ནཱ་ལེནྡྲའི་ད་གང་ལྟར་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་རྣམ་དཔྱོད་ལྡན་པའི་ཅིག་གང་ལྟར་ཅིག་ལྟ་གྲུབ་བརླིང་པོ་ཡོད་བསྡད་པ་དེ་ནི་ཕལ་ཆེར་ང་ཚོ་ད་བོད་ཡིག་གི་ད་དངོས་གནས་སྤོབས་པ་བྱེད་ཆོག་པ་ཅིག་དང་གང་ལྟར་ཅིག་ངོམ་ཆོག་པ་ཅིག་ཕལ་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཚན་རིག་པ་ཆ་བཞག་པ་ཡིན་ན། ཚན་རིག་དེ་མཉམ་དུ་ལ་ཡ་ད་དཔུང་པ་གཤིབ་ནས་འགྲོ་ཐུབ་ཡ་བཟོ་འདྲ་ཅིག་གི་ཆགས་བསྡད་ཀྱི་འདུག་པ། དེ་འདྲ་ཡིན་དུས་ཙང་ནས་ད་འདས་པའི་ལོ་36་གྲངས་རིང་ལ་ཡ་ང་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་ཞིག་བྱུང་ཡོད་རེད། དེ་བྱེད་དུས་ཙང་ནས་ད་མཐའ་མའི་ག་ལེ་ག་ལེ་ཉམས་མྱོང་རུ་བསྡོམས་ཡོང་དུས་ཙང་ནས་གང་ལྟར་ང་ཚོ་ཚན་རིག་པ་མཉམ་དུ་ཐུག་ནས་འབྲེལ་བ་བྱེད་ཐུབ་པ་དེ་གི་གཉིས་ཕན་ཞིག་ང་ཚོ་ལས་ཅིག་དངོས་ཁམས་རིག་པའི་སྟེང་ནས་བྱས་ནས་ཅིག་ཚན་རིག་གི་ཐོག་ནས་དངོས་སུ་ཕ་གིའི་མིག་གིས་མཐོང་ལག་གིས་ཟིན་པའི་ཐག་ཆོད་པའི་ངེས་པ་རྙེད་བསྡད་པ་དེ་ཚོའི་གྲས་དེ་ང་ཚོས་ཚུར་བསླབ་ཡག་ཡོད་བསྡད་པ་ཅིག་ཅིག་ད་དེ་དངོས་ཁམས་རིག་པའི་ནང་ལ་རེད། ད་སེམས་ཁམས་རིག་པའི་ནང་ལོགས་ལ་ཡ་འོ་ད་རྒྱ་གར་འཕགས་པའི་ཡུལ་གྱི་ཅིག་སེམས་ཁམས་རིག་པའི་སྐོར་ཞེ་པོ་ཅིག་ཕྱུག་པོ་ཡོད་བསྡད་པ་དེ་འདྲས་དེ་རྒྱ་གར་རང་ནང་ལོགས་ལ་ད་ཞེ་དྲག་ཞེ་དྲག་བདག་པོ་རྒྱབ་མཁན་བདག་པོ་རྒྱབ་ཞེ་དྲག་བདག་པོ་རྒྱབ་མ་ཐུབ་པ་བཟོ་ཞིག་འདུག་ག་ང་ཚོ་བོད་པས་བདག་པོ་རྒྱབ་བསྡད་པ་རེད། ལོ་སྟོང་ཕྲག་ལྷག་ཙམ་རིང་ལ་ཡ། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཅིག་སེམས་ཁམས་རིག་པའི་སྐོར་ཐུག་ཡོང་དུས་ང་ཚོ་བོད་པའི་ཡི་གེ་དང་བོད་པའི་ད་གང་ལྟར་ཅིག་སློབ་སྦྱོང་བྱས་ནས་ཅིག་ཤེས་ཚད་རུ་ཏོག་ཙམ་ཡོད་བསྡད་པ་དེ་གིས་ ད་ཞེ་པོ་ཅིག་གི་ཚན་རིག་པ་ཚོ་ལ་ཕར་ཕན་ཐོགས་ཡོད་བསྡད་པ་ཅིག་གི་འདི་འདྲ་ཅིག་དངོས་ཡོད་གནས་ཚུལ་རེད། བྱས་ཙང་ང་ཚོ་བོད་གངས་ཅན་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་སོ་སོ་སྐད་ཡིག་ཟུར་གསལ་ཅིག་ཡོད་བསྡད་པ། སྐད་ཡིག་དེ་གི་དངོས་གནས་དྲང་གནས་ཀྱི་དཔེ་ཕྱུག་པོ། དོན་དག་ག་རེ་ཐོག་ལབ་དགོས་བྱུང་ནས་ཡི་གེ་ཁོ་རའི་ཐོག་ནས་མ་འདང་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག་དེ་འདྲ་ཞིག་རེད་ཤག་ད་འདུག་ཟེར་ནས་འདི་ང་རང་ཚོ་བོད་མི་རིགས་ཀྱི་ཅིག་དངོས་གནས་སྤོབས་པ་སྐྱེ་ས་ཅིག་ད་གིན་ལབ་པ་ནང་བཞིན་རེད། དེ་འདྲ་ཞིག་རེད་ཤག་ད་ང་ཚོ་མེས་པོ་ཚོས་ད་དུས་ཡུན་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་སོ་སོའི་ཆོས་དང་རིག་གཞུང་འདི་བདག་པོ་བརྒྱབ་བྱས། དངོས་གནས་བྱས་ན་ད་བོད་པའི་ཆབ་སྲིད་ཀྱི་ཐོག་ལ་ཡ་དོ་སྣང་སྔ་མོ་ནས་ཤུགས་ཆེན་པོ་གཅིག་གིས་མིག་རྒྱང་ཡངས་པོ་གཅིག་གི་ཐོག་ནས་ཅིག་བསམ་བློ་བཏང་ནས་བྱས་ཡོད་ན། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཁོ་དངོས་གནས་ཅིག་ད་ཚགས་ཚུད་པོ་ཅིག་ཡོང་དགོས་ཡ་རེད་དེ། དེ་བྱུང་ཡོད་མ་རེད། དེ་འཐུས་ཤོར་ཞེ་པོ་ཕྱིན་ཤག་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ད་བཤད་བསྡད་ཀྱི་ཡོད་རེད། ཨེ་ནི་མངའ་བདག་ཁྲི་རལ་པའི་མཇུག་དེ་ནས་མར་བྱས་ནས་ཨེ་ནི་ད་བོད་སིལ་བུ་ཆགས། ཨེ་འདི་ནས་ད་ཆབ་སྲིད་ཀྱི་ཐོག་ལ་ད་ང་ཚོས་ཀོ་ད་རུ་ཆ་ཚང་གློད་ཚར་རེད། ད་ཡིན་ནའི་བོད་མི་རིགས་འདི་དུས་ད་ལྟ་བར་དུ་དཔེ་འདུག་ག་ཟུག་རེད། དཔེ་འབུར་དུས་རུ་གཅིག་གི་འདུག་གནས་བསྡད་ཡ་དེ་ང་ཚོའི་སྐད་ཡིག་ཐོག་ནས་ཟིན་འདུག་ག་སྐད་ཡིག་དེ་ཟ་སྐད་འཐུང་སྐད་གཅིག་པོ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཅིག་མཁས་པ་མགུ་བ་སྐྱེ་ཡག་གི་བརྗོད་བྱ་བཤད་ཐུབ་ཡག་ཅིག་གི་ད་ད་ལྟ་སྐད་ཡིག་ཆགས་བྱས་ཡོད་པ་དེ་གིས་ང་ཚོ་བོད་ཀྱི་རིག་གཞུང་འདི་གིས་བོད་མི་རིགས་གནས་ཡག་ལ་ཡ་ཞེ་པོ་ཅིག་ཕན་ཐོགས་བྱས་ཡོད་རེད་བ། བྱས་ཙང་ད་ང་ཚོ་བཙན་བྱོལ་ཆགས་ནས་ད་རིམ་པ་དང་པོ་རུ་དེ་ད་ང་ཚོ་བོད་པའི་ཅིག་ཆོས་དང་རིག་གཞུང་ཅིག་གཏིང་ཟབ་ཅིག་ཡོད་བསྡད་པ་ད་འདི་ཅིག་ཉར་ཚགས་བྱེད་ཡ་དེ་གལ་ཆེ་ཤོས་ལ་བརྩིས་བྱས་འགྲོ་སྟངས་འདུག་སེ་རེད། ད་ང་ཚོའི་ཆོས་དང་རིག་གཞུང་ཅིག་བདག་པོ་བརྒྱབ་ནས་འཛིན་སྐྱོང་བྱེད་སྟངས་དེ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་ཡང་གྲངས་ཉུང་མི་རིགས་ཁ་ཤས་སོ་སོའི་སྐད་དང་དེ་ཚོ་ཅིག་མ་བརྗེད་ཡག་དང་མ་བརླག་ཡག་དོན་དག་ལ་ཡ། མོ་ཌརན་གྱི་ད་འཛམ་གླིང་ད་གསར་པ་ཟེར་བ་རེད། འཛམ་གླིང་ད་འཛམ་གླིང་པའི་འཁྲུག་པོ་ཡོད་བསྡད་པ་དེ་དང་མ་འདྲེས་པ་བྱས་བྱས་ཡ་དེ་འདྲས་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི། ང་ཚོ་དེ་འདྲས་བྱས་ནས་ཕན་མ་རེད། ཅིག་དངོས་གནས་ཅིག་འཛམ་བུ་གླིང་སྤྱི་འགྲེ་སྤྱི་སྲུང་ཅིག་གི་མི་གྲལ་ལ་ཚུད་པ་ཅིག་གི་ཐོག་ནས་སོ་སོའི་ཐུན་མོང་མ་ཡིན་པའི་ཨ་ནི་རྣམ་པ་ཟེར་ནས་མི་འདུག་སོ་སོའི་མི་རིགས་ཀྱི་ཁྱད་ཆོས་དེ་དེ་ཟིན་ཐུབ་པ་ཅིག་ཟིན་ཐུབ་ཡག་གི་སྤོབས་པ་ནི་ཡོད་རེད། ད་ཟིན་ཐུབ་པ་ཅིག་བྱས་ན། དེ་འདྲ་ཡིན་དུས་ཙང་ནས་དེ་ཡོང་བ་ལ་དེང་དུས་ཀྱི་ཤེས་ཡོན་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མས་ཡི་ཨ་ནི་རྒྱ་དཀར་ནག་ཡུལ་གྲུ་ནས་ཕར་བོད་ལ་ཕྱིར་ལོག་ཕེབས་ཚར་བའི་རྗེས་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་སྦྱང་ཡག་གི་ཐོག་ལ་ཡང་ཐུགས་སྣང་གནང་འདུག་བ། ཡིན་ནའི་ང་ཚོ་ད་ཡག་གི་གྲ་འགྲིག་པོ་ཅིག་དང་ཞུ་གི་འཐུས་པ་ཅིག་བྱུང་ཡོད་མ་རེད། ད་ང་ཚོ་བཙན་བྱོལ་བ་ཆགས་པའི་སྐབས་ལ་ཡ་ཕྱོགས་གཅིག་ནས་ད་སོ་སོ་ལུང་པ་བྲལ་རེད། ཨ་ནི་སོ་སོ་ལུང་པའི་ནང་ལ་ཆ་བཞག་ན་དཀའ་ངལ་ཧ་ལས་པ་ཞིག་འཕྲད་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་རང་དབང་ལུང་པའི་ནང་ལ་སླེབས་པ་ཡིན་དུས་ཙང་ནས་ད་རང་དབང་གི་ཨ་ནི་གོ་སྐབས་འདི་བེད་སྤྱོད་བྱས་བྱས། སྐབས་དེའི་རྒྱ་གར་གཞུང་པཎྜི་ཏ་ནེ་རུ་རེད། འགན་གཙོ་བོ་བཞེས་མཁན་དེ་དམིགས་བསལ་གྱི་བོད་པ་ཤ་ཚ་དང་ཐུགས་ཁུར་ཡོད་རེད། འདུག་བྱས་ནས་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡ། དེང་དུས་ཀྱི་ཤེས་ཡོན་བསླབ་ཡག་གི་ཅིག་སློབ་གྲྭ་ཞིག་བཙུགས་ཡག་དང་། སློབ་གྲྭ་དེ་འདབ་ཆགས་གཤོག་པ་ཟུང་ལྡན་ཟེར་ལབ་པ་ནང་བཞིན་དེང་དུས་ཀྱི་ད་ཧིན་དི་ད་ཧིན་དི་ནས་དབྱིན་ཇི་བྱས་ནས་ད་སྐབས་དེ་ང་ཚོའི་medium of instruction ག་རེ་དགོས་ཀྱི་རེད། ང་ཚོ་འབྲེལ་ཡོད་མི་ཁ་ཤས་ཀྱིས་ཧིན་དི་བྱས་ན་ཡག་གི་རེད། དེ་འདྲ་སྐད་ཆ་བྱུང་བ་རེད། དེ་ངས་ནེ་རུ་ལ་བཀའ་འདྲི་ཞུས་པ་ཡིན། ད་medium of instruction ཟེར་ཡ་དེ་དབྱིན་ཇི་བྱས་པ་ཡག་གི་རེད། ཧིན་དི་བྱས་པ་ཡག་གི་རེད་ཟེར་ནས་ནེ་རུ་ལ་བཀའ་འདྲི་ཞུས་པ་ཡིན་པས་ནི་ནེ་རུས་ད་དེ་དབྱིན་ཇི་བྱས་ན་ཡག་གི་རེད། དབྱིན་ཇི་དེ་འཛམ་གླིང་རྒྱལ་སྤྱིའི་སྐད་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡག་གི་རེད། ཨོ་དེ་འདྲ་གསུངས་ནས། བྱས་ནས་ཨ་ནི་དེའི་ཚེ་དེའི་དུས་ང་ཚོ་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་མཚོན་པའི་དེ་དུས་ལས་ཀ་རུ་ཐབས་ཤེས་ཞེ་དྲག་བྱས་པ་རེད། བྱེད་དུས་རྒྱ་གར་གཞུང་ལ་ཡ་པཎྜི་ཏ་ནེ་རུ་ལ་ད་ང་ཚོ་བོད་དོན་འདི་རྒྱལ་ཚོགས་ལ་ཞུ་གི་ཡོད། གཙོ་བོ་རབ་བྱུང་ན་རྒྱ་གར་གཞུང་གིས་ཞུ་སྐུལ་གནང་རོགས་གནང་། ཞུ་རྒྱུ་གནང་རོགས་གནང་། དེ་མེད་ན་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུས་པ་རེད། ནེ་རུས་ད་དེ་འཛམ་གླིང་རྒྱལ་ཚོགས་ལ་ཞུ་ནས་ཤག་ནུས་པ་ཐོན་ཡོད་མ་རེད། ཕན་གྱི་མ་རེད། ཨ་ནི་ཞུ་རྒྱུ་ཞིག་ད་བྱེད་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་གསུངས་མྱོང་། བྱས་ནས་འོ་ད་ང་ཚོས་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡ་དེ་ད་ལྟ་ནམ་སང་གྲུབ་འབྲས་ཐོན་ཡག་གི་རེ་བ་གང་ཡང་མེད། བོད་དོན་མ་བརླག་པ་དང་བོད་དོན་མ་ཡལ་ཅིག་གི་ད་དོན་དག་ལ་རྒྱལ་ཚོགས་ལ་ཞུ་གི་ཡོད་ཟེར་ནས་འདུག་སེ་འགྲེལ་བཤད་ཞུ་དུས་ཙ་ནས་གཞུག་གུ་ནེ་རུས་འདི་གསུངས་སོང་། ང་ཚོ་སློབ་གྲྭ་ཟུར་དུ་བཙུགས་ཡ། སློབ་གྲྭ་བཙུགས་ཡ་དང་ད་ Medium of Instruction ཟེར་ཡ་དེ་དབྱིན་ཇི་བྱེད་ཡ་བྱས། ཨེ་ནི་བོད་ཡིག་བསླབ་ཡ་དང་དེ་འདྲ་ཡིན་དུས་ཙ་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་རོགས་གནང་ཟེར་ནེ་རུ་ལ་ཞུས་པ་རེད། ད་ནེ་རུས་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་གནང་བྱས། དེ་ཉི་མ་གཅིག་གསོལ་ཚིགས་གནང་བྱས། དེའི་ས་ལ་ཡ་ཤེས་རིག་བཀའ་བློན། རྒྱ་གར་དབུས་གཞུང་གི་ཤེས་རིག་བཀའ་བློན་ཤི་རི་མ་ལི་ཟེར་ཡ་དེ་རེད། དེའི་ཡོད། ད་གའི་ས་ལ་ཡ་ནེ་རུས་ག་ཚོད་བཀའ་གནང་སོང་། ཚོགས་ཆུང་དུ་བཙུགས་དགོས་རེད། ཚོགས་ཆུང་དབུ་ཁྲིད་དེ་ཆེར་མེན་དེ་ཁྱེད་རང་གིས་བྱེད་དགོས་རེད། ནེ་རུས་འདུག་སེ་ཐག་གཅོད་གནང་བ་རེད། བྱས་ནས་ང་ཚོ་ད་བོད་པའི་སློབ་གྲྭ། བོད་ཡིག་བསླབ་ཡག་དང་བོད་པའི་ད་ང་རང་ཚོའི་དེ་སྔའི་རིག་གཞུང་བརྗོད་པ་ཡིན་དུས་ཙམ་ནས་འདི་གྱད་བསླབ་ཡག་གི་དོན་དག་ལ་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད་ཟེར་ནས་ཞུས་ནས་ད་ག་རང་འགྲིག་གི་རེད་ཟེར་ནས་ད་རྒྱབ་སྐྱོར་གནང་བ་རེད། འགོ་སྟོད་ནི་འགྲོ་སོང་ཚང་མ་ལོག་རྒྱ་གར་གཞུང་གིས་བཏང་བྱས་འདུག་ཟེར་བ་རེད། ད་ཁོ་ང་ཚོ་བྱུང་རིམ་ད་དེ་དུས་ནས་ང་ཚོ་འདབ་ཆགས་གཤོག་པ་ཟུང་ལྡན་ཟེར་ཡ་ཅིག་གི་དེ་འདྲའི་ཅིག་ད་སྲིད་བྱུས་རུ་དེའི་ཐོག་ནས་ད་འདུག་ཕྱིན་པ་རེད། ད་ཡིན་ནའི་བར་སྐབས་ཅིག་འགོ་སྟོད་རེ་བ་བརྒྱབ་པ་ནང་བཞིན་ཅིག་རང་མ་བྱུང་བ་ཅིག་ཡིན། ད་འཐུས་ཤོར་ཕྱིན་པ་རེད། ད་ཡིན་ནའི་ད་དེ་བཤད་ནས་དགོས་པ་གང་མི་འདུག་འདུག་སེ་རེད། ད་གང་ལྟར་ཤེས་ཡོན་ད་ད་རེས་ཁ་སང་ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཅིག་འདུག་འཛམ་བུ་གླིང་གནས་ཚུལ་མང་པོ་ཞིག་འདུག་བལྟས་ཡོང་དུས། ད་ལྟ་ཡོད་དང་ཡོད་བཞིན་པའི་Modern Education དེས་གཅིག་པོ་གིས་བདེ་སྐྱིད་ལྡན་པའི་མིའི་སྤྱི་ཚོགས་ཅིག་བཟོ་ཐུབ་ཀྱི་མེད་པ་དེ་གསལ་པོ་ཞིག་རེད། དེ་ནི་ཡུ་རོབ་ནང་གི་མཁས་པ་དེ་འདྲ་གིས་མོས་མཐུན་གཅིག་པ་ཡོང་གི་འདུག་ལྷག་པར་ཨ་མི་རི་ཀའི་ནང་ལོགས་ལ་ཡ་ནང་ལོགས་ལ་འོ་ད་ད་ལྟ་ཡོད་དང་ཡོད་བཞིན་པའི་Modern Education འདི་གཅིག་པོ་གིས་འདང་གི་མི་འདུག་ཟེར་ནས་ཨ་མི་རི་ཀའི་ནང་ལ་ཡིན་ནའི་ད་ཤེས་ཡོན་ཅན་མང་པོས་བཤད་བསྡད་ཀྱི། ཚན་རིག་པ་མང་པོས་བཤད་བསྡད་ཀྱི། ས་དེ་འདྲ་ཞིག་གི་ད་དུས་ཚོད་སླེབས་བསྡད་ཀྱི་ཡོད་རེད། ང་ཚོ་མཐོང་གསལ་རེད་པ། འཛམ་བུ་གླིང་འདིའི་སྒང་ལ་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན། གཅིག་གི་དངོས་པོ་ཡར་རྒྱས་དང་འཕྲུལ་ཆས་ཡར་རྒྱས་དང་། སྤྱིར་བཏང་གི་ཤེས་ཡོན་ཡར་རྒྱས། སྤྱིར་བཏང་བྱས་ན་ཚད་མཐོ་པོ་སླེབས་ཡོད་རེད། དེ་རེད་དེ་ཡིན་ནའི་མི་ཡིས་བཟོས་པའི་རྙོག་དྲ་འདི་རྒྱུན་མ་ཆད་པར་ཡོང་བསྡད་ཡ་ཅིག་འདུག་ག་ད་དེ་རིང་ཁ་སང་ཆོས་ཀྱི་དངོས་གནས་དྲང་གནས་བྱམས་པ་དང་སྙིང་རྗེ་བསླབ་བྱ་སྟོན་མཁན་གྱི་ཆོས་དེ་འཐེན་འཁྱེར་བྱེད་ཡག་དང་། མི་གསོད་ཁྲག་སྦྱོར་བྱེད་ཡག་གི་རྐྱེན་ལ་ཡང་འགྲོ་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་མིའི་སྤྱིའི་བསམ་བློའི་ནང་ལ་ཡང་ཀླད་པ་ཡར་རྒྱས་ཀྱི་ཤེས་ཡོན་གཅིག་པོ་གིས་འདང་གི་མེད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག་རེད་བ། ས་དེ་འདྲ་ཡིན་དུས་ད་བར་སྐབས་བ་དང་འདས་པའི་ལོ་བཅུ་གྲངས་ཕྱིན་པ་རེད། རྐང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་ཚན་རིག་པ་དང་ཤེས་ཡོན་ཅན་དེ་འདྲས་ད་ཅིག་དེང་དུས་ཀྱི་ཨེ་ནི་ཤེས་ཡོན་དེ་ནང་ལོགས་ལ་ཡ་ད་ཡ་རབས་སྤྱོད་བཟང་གི་སློབ་གསོ་གཏོང་ཡག་ཅིག་ད་དེ་འདྲ་ཅིག་ཚང་གི་མེད་པ་ཡིན་དུས་ཙ་ནས་དེ་ཅིག་བཟོ་དགོས་ཀྱི་འདུག་ད་དེ་ཆོས་དང་འབྲེལ་ནས་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ཆོས་དད་འདྲ་མི་འདྲ་མང་པོ་ཞིག་ཡོད་རེད། གཉིས་ནས་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཡོད་པའི་ནང་ལ་དུང་ཕྱུར་10་ལྷག་ཙམ་ཆོས་དད་མེད་པ་རེད། ད་དེ་འདྲ་ཡིན་དུས་ཙ་ནས་ཞི་བདེ་ཟེར་ཡ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཟེར་ཡ་དེ་མི་སྤྱིའི་དོན་དག་རེད་མ་གཏོགས་མི་བྱེ་བྲག་པ་ཞིག་གི་གནས་ཚུལ་མ་རེད། ལུང་པ་བྱེ་བྲག་པ་ཅིག་གི་གནས་ཚུལ་མ་རེད། ཆོས་དད་ཡོད་མེད་སྐད་ཆ་མ་རེད། དེ་འདྲ་ཡིན་དུས་ཙ་ནས་སྤྱི་ལ་ཁྱབ་པ་ཅིག་དགོས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་རྒྱ་གར་གྱི་དབྱིན་ཇིའི་ཚིག་ནམ་རྒྱུན་རྒྱ་གར་གྱི་རྩ་ཁྲིམས་ཆ་བཞག་ནས་secular ཟེར་དེ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་བ། འོ་ད་དེ་དེའི་ཐོག་ནས་ད་ཅིག་ཡ་རབས་སྤྱོད་བཟང་གི་སློབ་གསོ་གཏོང་ཡག་ཅིག་གི་དེའི་རྒྱུ་མཚན་དེ་ཅིག་ཆོས་ཀྱི་དང་འབྲེལ་བའི་ལུང་འདྲེན་བྱས་མེད་པ་བྱས། མིའི་རང་བཞིན་གྱི་ལྷན་སྐྱེས་ཀྱི་གནས་སྟངས། ཨ་ནི་མིའི་སྤྱི་ཚོགས་ཀྱི་གནས་སྟངས། དེ་འདྲ་དང་འབྲེལ་ནས་ཚན་རིག་པའི་ལྷག་པར་ཚན་རིག་པའི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཇི་ཙམ་གྱི་བློ་ལ་ཞི་བདེ་ཡོད་ན་ལུས་ཁམས་བདེ་ཡོང་གི་ཡོད་བསྡད་པ་ཅིག་ད་གསལ་པོ་ཞིག་ཆགས་བསྡད་ཡོད་རེད། སེམས་འཁྲུགས་ནས་ང་རྒྱལ་ཕྲག་དོག་འགྲན་སེམས་ཆགས་སྡང་དེ་འདྲ་སྐྱེ་ཡོང་དུས་ཙ་ནས་ང་ཚོའི་ལུས་ཀྱི་immune system ཟེར་ཡ་དེ་མ་ཆ་ཉུང་རུ་འགྲོ་གི་ཡོད་པ་དེ་ད་ཚན་རིག་པའི་ཐོག་ནས་གསལ་པོ་བཤད་བསྡད་ཀྱི་འདུག་བ། མིའི་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་ཅིག་རེད་ཟེར་ནས་ཚན་རིག་པ་དེ་འདྲ་གིས་བཤད་བསྡད་ཀྱི་འདུག་བ། དེའི་དེ་ད་ག་ཟེ་དཔེ་ཆའི་ནང་ལ་བཤད་ཡོད་རེད། ལུང་གིས་གསུངས་པ་རེད་ཟེར་གྱི་ཡོད་མ་རེད། དངོས་སུ་བརྟག་དཔྱད་བྱས་ཞིབ་འཇུག་བྱས་ཡོང་དུས་ཙ་ནས་དེ་འདྲ་ཅིག་མཐོང་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་དེ་ཡི་དེ་གཞི་ལ་བཞག་ནས་ད་གང་ལྟར་ཅིག་གི་ནང་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད། ནང་སེམས་ཀྱི་ལྷན་སྐྱེས་ཀྱི་ བྱམས་བརྩེ་ཡོད་བསྡད་པ་དེ་གོང་འཕེལ་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་འདྲ་ཅིག་གི་ཐོག་ལ་ཡ་ད་ཉམས་ཞིབ་བྱེད་ཡ་དེ་འདྲས་བྱེད་བསྡད་ཀྱི་ཡོད་རེད། དཔེར་ན་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡ་གྲོང་ཁྱེར་ཁ་ཤས་ཀྱི་མིང་ཁོ་ར་སྙིང་རྗེའི་གྲོང་ཁྱེར་ཞེས་མིང་བཏགས་ཡོད་རེད། ཉེ་ཆར་རང་ང་དེ་འདྲས་ཀྱི་ད་གྲོང་ཁྱེར་དེ་འདྲས་ཀྱི་མིང་བཏགས་བཞག་པའི་གྲོང་ཁྱེར་གྱི་ལས་ཀ་བྱེད་མཁན་དེ་འདྲས་ང་ཐུག་སོང་། ཁོ་ཚོ་གྲོང་ཁྱེར་ནང་ལོགས་ལ་ཡོད་བསྡད་པའི་སློབ་གྲྭ་ཁག་ཅིག་བྱམས་བརྩེའི་གྲོང་ཁྱེར་ཟེར་ནས་མིང་འདི་ཡོང་དུས་ཙང་ནས་ཁོ་ཚོའི་གྲོང་ཁྱེར་ནང་ལ་ཡོད་བསྡད་པའི་སློབ་གྲྭ་ཕྲུ་གུ་ཚོ་ཧིང་ང་རྙོག་དྲ་ཉུང་བ། ཅིག་སློབ་སྦྱོང་ཡག་ག་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར་ནས། ཨོ་དེ་འདྲ་བཤད་ཀྱི་འདུག་ཟེར། དེ་འདྲ་ཡིན་དུས་ད་ང་ཚོས་དེ་བོད་ཀྱི་ད་ཅིག་དངོས་གནས་ད་སྐད་ཡིག་གི་ནང་ལ་ཡོད་བསྡད་པའི་གཙོ་བོ་སེམས་ཁམས་རིག་པ། དེ་ནས་མར་བྱས་ནས་ཅིག་གི་ད་བློ་སྦྱོང་སྟངས་སྐོར་དེ་འདྲ་མང་པོ་ཅིག་ད་ཐོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། དངོས་གནས་བྱས་ན་འཛམ་བུ་གླིང་འདི་སྒང་ལ་ཡ་ད་ཅིག་གི་ནང་བསམ་བློའི་ཡ་རབས་སྤྱོད་བཟང་ཡར་རྒྱས་གཏོང་ཡག་གི་སྐོར་ལ་ཡ་ད་ཤེས་ཡོན་གྱི་སྲིད་བྱུས་རུ་གསར་པ་ཅིག་གོ་བསྡུར་བྱས་ནས་ཡོང་པའི་ཁ་ཐུག་ལ། ང་ཚོ་རྒྱ་གར་ལ་ཡོད་བསྡད་པའི་བོད་མི་བཙན་བྱོལ་བའི་ནང་ལོགས་ནས་ད་ག་སོག་རེད། བོད་ཀྱི་དཔེ་མཚོན་རུ་ནམ་སང་བསྟན་ཆོག་ཆོག་ཅིག་ཡོད་དགོས་ཡ་སོགས་རེད་དེ་ད་བྱུང་ཡོད་མ་རེད། ད་གཞི་ནས་ད་ང་ཚོ་ད་དེ་འདྲ་ད་གོ་བསྡུར་བྱས་བསྡད་ཀྱི་ཡོད། ད་རིམ་པས་ཀྱི་ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡ་དེ་ད་སློབ་ཚན་དེ་ལག་ལེན་བཀལ་ནས་བསླབ་ཐུབ་པ་ཅིག་བྱུང་ན་ཟེར་ནས། དེ་འདྲ་ཞིག་གང་འདྲ་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་བྱུང་ན་ང་ཚོས་དེ་བཙན་བྱོལ་བ་ཉུང་ཤས་ཅིག་གི་སློབ་གྲྭ་དེ་ཉུང་ཤས་ཤིག་ཡོད་བསྡད་པ་འདི་ཡིས་འདི་རིམ་པས་རིམ་པས་ཀྱི་འཛམ་བུ་གླིང་སྤྱི་ལ་ཡ་འདི་དཔེ་མཚོན་རུ་སྤྲད་ནས་ཅིག་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་མ་ཐུབ་མ་རེད། ཡོང་ཡག་གི་ད་རྐྱེན་རུ་མང་པོ་ཞིག་སླེབས་ཡོང་གི་འདུག་བ། ས་འདི་འདྲ་ཡིན་དུས། ཕྱོགས་གཅིག་ནས་ཧམ་པ་ཚ་པོ་བཟོ་འདྲ་ཞིག་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོས་བོད་པ་བཙན་བྱོལ་བ་ཉུང་ཤས་དེ་སློབ་སྦྱོང་དེ་འདྲ་ཅིག་ཐོག་ནས་ཡག་པོ་ཅིག་བྱེད་ཐུབ་ན། འཛམ་བུ་གླིང་འདི་སྒང་ལ་ཡ་རབས་སྤྱོད་བཟང་གི་ཐོག་ལ་ང་ཚོས་སློབ་སྟོན་བྱེད་ཐུབ་ཡག་ཅིག་གི་དེ་གོ་སྐབས་ཅིག་ཡོད་པའི་བཟོ་ཞིག་འདུག་ག་དེ་དངོས་ཡོད་གནས་ཚུལ་རེད། ང་ཚོས་འཇོན་གྱི་ཡོད། ང་ཚོས་ཐུབ་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་མ་རེད། མི་ལ་ཡ་ཅིག་མ་འདང་ཨེ་ནི། དེ་འདྲས་ཀྱི་གང་ལྟར་བའི་ཆད་བསྡད་པའི་གནས་ཚུལ་མང་པོ་ཅིག་ད་དངོས་སུ་མིག་མཐོང་ལག་ཟིན་ཅིག་ཡོང་པའི་ཁ་ཐུག་ལ་ཡ་ད་ག་འདྲ་ཟེར་ནས་འདི་གསབ་དགོས་འདུག་ག་ག་འདྲ་ཟེར་ནས་ཡར་གསོག་དགོས་འདུག་ག་ཟེར་ནས་དོ་སྣང་བྱས་པའི་ཁ་ཐུག་དེ་ང་རང་ཚོས་དེ་ད་ང་ཚོས་འདུག་བྱེད་ཀྱི་ཡོད་ཟེར་ཅིག་གི་དེ་གའི་དཔེ་མཚོན་རུ་ཆ་ཚང་བསྟན་ཐུབ་པ་བྱུང་བ་ཡིན་ན་ཁོ་ཡིད་དབང་འཕྲོག་ནས་དང་དུ་བླངས་ནས་དེའི་རྗེས་སུ་བསླབ་དགོས་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་སྤྱིར་ཡང་ད་རྒྱ་གར་ནང་ལ་ཡོད་བསྡད་པའི་ང་ཚོའི་བོད་པའི་སློབ་གྲྭ་ཁག་དེ་ཡི་དེ་གལ་ཆེན་པོ་ཞེ་པོ་ཆགས་ཡོང་གི། ང་རང་ཚོས་བོད་རང་ཉིད་ཀྱི་ཅིག་ཆོས་དང་རིག་གཞུང་མི་རིགས་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་བོད་ཀྱི་མིག་དཔེ་སྟོན་ཐུབ་ཡ་ཅིག་དང་ཅིག་རིམ་པས་རིམ་པས་ཀྱི་ལམ་སྟོན་བྱེད་ཐུབ་ཡ་ཅིག་གི་ཁོ་གོ་སྐབས་ཡོད་པའི་བཟོ་འདྲ་ཅིག་རེད། ཡང་སྒོས་ལྷག་པར་ཅན་དུ་ད་ཨ་མདའ་དེ་དཔེ་སྟོན་སློབ་གྲྭ་འདི་ནས་ད་ཨ་མདའ་ཁྱེད་རང་ཚོས་ཅིག་གཙོ་བོ་བོད་ཡིག་ཐོག་ལ་ཤུགས་རྒྱབ་པ་དང་འབྲེལ་བའི་ཐོག་ནས་དེ་འདྲས་ཀྱི་ད་སློབ་ཚན་ཅིག་ཁྱེད་རང་ཚོས་བྱེད་བསྡད་ཀྱི་ཡོད་རེད། འོ་ད་དེའི་དེ་མ་འོངས་པ་ལ་ཡ་བོད་མི་ཙམ་གྱི་ད་དོན་དག་མ་ཡིན་པ་གང་ལྟར་ཅིག་གི་རྒྱ་གར་ཨ་ནི་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ། མ་འོངས་པ་ལ་རྒྱ་ནག་ནང་ལ་ཨ་འདའི་གནས་སྟངས་འདི་གི་གང་ལྟར་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད་དེ་ཡིན་ནའི། སེམས་ཀྱི་དཀའ་ངལ་སེལ་མ་ཐུབ་ཡ་ཅིག་དང་། ཡ་རབས་སྤྱོད་བཟང་གི་ཕོངས་བསྡད་པ་ཅིག་དེ་རིང་གི་རྒྱ་ནག་ནང་ལ་གསལ་པོ་ཞིག་འདུག་ག་ས་རིམ་པས་རིམ་པས་ཀྱི་ང་ཚོས་དེ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཡིད་དབང་འཕྲོག་ཡ་ཅིག་ཏན་ཏན་བཟོ་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་ཨ་འདི་ཡོད་བསྡད་པའི་ད་ང་ཚོ་དེ་ཅིག་སྒྲིག་འཛུགས་རུ་ཆུང་ཆུང་ཡོད་བསྡད་པ་དེ་མ་འོངས་པའི་ཅིག་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཅིག་བཟང་པོའི་སོན་རྩ་ལ་བྱེད་ཐུབ་ཡ་གི་རེ་བ་ཡོད་བསྡད་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། ད་དེ་ནས་ཁྱེད་རང་ཚོ་སྤུ་གུ་ཚོ་ང་དམིགས་བསལ་ཤོད་ཡ་ནི་གལ་མི་འདུག་ངས་ནམ་རྒྱུན་རྟག་པར་དེ་བཤད་སྡོད་ཀྱི་ཡོད། ད་ངས་མཚོན་པའི་ཅིག་གི་ལོ་ད་60 70 80 90 སླེབས་བསྡད་པའི་མི་དེ་ཡིན་དེ་དུས་རབས་20པའི་མི་རེད་ཟེར་གྱི་ཡོད། ད་ཁྱེད་རང་ཚོ་ལོ་ཅིག་10 15 20 ཨེ་ནི་ད་30མན་ཆད། དེ་ཡིན་དེ་དུས་རབས་21པའི་ མི་རབས་དེ་རེད་ཟེར་བསྡད་ཀྱི་ཡོད། ད་དུས་རབས་20་པ་དེ་རྫོགས་ཚར་རེད། ཤེས་སོང་ཨ། ད་ང་ཚོ་དུས་རབས་20་པའི་མི་དེ་དེ་ད་རིམ་པས་རིམ་པས་ཀྱི་ཨེ་ནི་ད་ག་ལེ་ག་ལེ་ཕར་ཟུངས་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་ལ་ཨེ་ནི་གཞུག་གུ་དེ་ཕར་ད་དགོངས་པ་ཞུ་ཡག་མཚམས་ལ་སླེབས་ཡོད་རེད། ཤེས་སོང་ཨ། ད་དངོས་གནས་དྲང་གནས་ཀྱི་དུས་རབས་21་པ་དེའི་ནང་དུས་རབས་21་པ་དེ་ད་ལྟ་འགོ་ཚུགས་བསྡད་པ་རེད། འགོ་མའི་སྐབས་རེད། དུས་རབས་21་པ་དེ་དུས་རབས་20་པ་དང་མི་འདྲ་ཅིག་གི་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པ། དྲང་བདེན། ཁོད་སྙོམས་པ། དེ་འདྲས་ཅིག་གི་ད་སྤྱི་ཚོགས་ཅིག་ཡོང་ཡག་ལ་རྩ་བ་ཐུག་ས་དེ་བྱམས་བརྩེ་ལ་ཐུག་ཡོད་རེད། མི་དང་མིའི་བརྩེ་བ་ཡོད་བསྡད་པ། མི་དང་མིའི་བརྩེ་བ་ཡོད་ན་མི་དང་མིའི་གུས་ཞབས་སླེབས་ཀྱི་རེད། མི་དང་མིའི་གུས་ཞབས་སླེབས་ན། གཞན་ལ་གཞན་གྱི་སྲོག་བཅད་ཡག་དང་། གཞན་གྱི་རྒྱུ་ལ་འདོད་རྔམ་བྱེད་ཡག་དེ་ཡོང་གི་མ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ཞི་བདེའི་འཛམ་གླིང་ཅིག་དགོས་ན་བྱམས་བརྩེ་བདེ་སྐྱིད་ཅིག་དགོས་ཀྱི་ཡོད་རེད། བྱམས་བརྩེ་ཅིག་མེད་ན་འཛམ་བུ་གླིང་ཞི་བདེའི་འཛམ་བུ་གླིང་ཡོང་ཐུབ་ཡག་རྩ་བ་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་དུས་རབས་20་པ་དེ་མི་གསོད་ཁྲག་སྦྱོར་གྱི་དུས་རབས་ཅིག་སྒང་ལ་ཕྱིན་པ་རེད། དེའི་རྗེས་ཤུལ་རབས་དེ་ད་ཤུགས་རྐྱེན་རབས་དེ་ད་ལྟ་ཡིན་ནའི་ལྷག་བྱས་རྙོག་དྲ་ཞེ་པོ་ཅིག་འདུག་ག། རྙོག་དྲ་དེ་རང་དགར་བཞག་བཞག་ན་འགྲིག་མ་རེད། ལྷག་པར་དུ་ང་རང་ཚོ་ཚང་མ་ལོ་སངས་རྒྱས་པའི་ཆོས་པ་ཅིག་གིས་སེམས་ཅན་ཐམས་ཅད་ཟེར་ཟེར་གྱི་ཡོད་པ། ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་ན། ལག་ལེན་ངོ་མའི་ཐོག་ནས་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡག་ཞིག་ཡོད་ན་བྱེད་དགོས་ཞིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་དུས་རབས་21་པ་འདི་བྱམས་བརྩེ་ལྡན་པའི་དུས་རབས་ཅིག་བཟོ་ཡག་ལ་འབད་རྩོལ་བྱེད་འོས་པ་རེད་པ། རེད་པ། ཆོས་དད་མེད་མཁན་དེ་འདྲའི་མང་པོ་ཅིག་གིས་དངོས་གནས་ད་བྱམས་བརྩེས་ཕོངས་ཤག་ཟེར་ནས་ད་ངས་བཤད་པ་ནང་བཞིན་རེད། ད་ཨ་མི་རི་ཀ་དང་གྲོང་ཁྱེར་དེ་ཚོའི་གྲས་བྱམས་བརྩེའི་གྲོང་ཁྱེར་ཟེར་ནས་ལབ་ཡག་དེ། ཆོས་ཡོད་པའི་གྲོང་ཁྱེར་བཟོ་གི་ཡིན་ཟེར་གྱི་ཡོད་མ་རེད། ཆོས་ཡོད་ནའི་རེད་མེད་ནའི་རེད། བྱམས་བརྩེ་ལྡན་པའི་གྲོང་ཁྱེར་བཟོ་གི་ཡིན་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་ད་ག་ནང་བཞིན་ཤེས་ཡོན་སྐོར་བཤད་དུས་ཙང་ནས་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་ཆོས་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། འོ་ད་གང་ལྟར་བྱམས་བརྩེ་ལྡན་པའི་མི་ཅིག་དགོས་རེད་ཟེར་ནས་འདི་བཤད་བསྡད་ཀྱི་ཡོད་རེད་བ། ས་ད་དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ཁྱེད་རང་ཚོ་འདི་གི་འདི་ད་དུས་རབས་21་པའི་ད་མི་རབས་ཆགས་བསྡད་ཡོད་རེད། ད་ཁྱེད་རང་དུས་རབས་21་པ་དེ་བྱམས་བརྩེ་ལྡན་པའི་དུས་རབས་21་པ་ཅིག་བཟོ་ཡག་གི་འགན་དེ་ཁྱེད་རང་ཚོ་ཡོད་རེད། ཤེས་སོང་ཨ། ད་ང་ཚོ་སྤོ་ལགས་རྨོ་ལགས་ཚོ་ད་ག་ལེ་ལ་ཡ་ངལ་གསོ་རྒྱབ་བྱས་ལྷོད་ལྷོད་རེ་བྱས་བསྡད་བྱས་ཨེ་ནི་ག་ཚོད་སོང་ནས་ཨེ་ནི་གུཌ་བའི་ཟེར་ནས་ལབ་ཡག་གི་བསམ་བློ་སླེབས་བསྡད་ཡོད་རེད། ཤེས་སོང་ཨ། ད་ཁྱེད་རང་ཚོ་འདི་འདིར་ད། ད་ང་རང་ཚོ་བྱེ་བྲག་ཏུ་བོད་ལ་ཆ་བཞག་ནས། བོད་གངས་ཅན་ལ་ཆ་བཞག་ནས། གངས་ཅན་གྱི་མི་རབས་རྒན་པ་དེ་ཡིན་དེ་ད་ཁོ་རྫོགས་འགྲོ་གི་ཡོད་རེད། ང་ཚོ་བཙན་བྱོལ་ལ་ཆ་བཞག་ནས་ད། 59་ལོ་ལ་ང་ཚོ་ཐོག་མར་ཡོང་བསྡད་མཁན་གྱི་ད་མི་རབས་དེ་ད་ག་རོ་ག་རོ་རྫོགས་ཚར་སོང་། ང་ཚོ་མི་རིགས་གཅིག་གི་འཐབ་རྩོད་རེད། ང་ཚོ་མི་རིགས་གཅིག་རེད། དེ་འདྲ་ཡིན་དུས་ཙང་ནས་མི་ཐོག་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་ཀྱི་སྐད་ཆ་བཤད་པ་རེད། ས་ད་ཁྱེད་རང་ཚོ་དེ་ཡིན་དེ་དངོས་གནས་གངས་ཅན་པའི་ད་ཤ་ཁྲག་རུས་གསུམ་ལས་གྲུབ་བསྡད་མཁན་གཅིག་གི་ད་མི་རབས་གསར་པ་ཅིག་ཁྱེད་རང་ཚོ་སླེབས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོས་བོད་མི་རིགས་ཀྱི་དངོས་གནས་གཅིག་སྤྱི་སེམས། གཅིག་གི་བསྟན་དོན་ལ་རྒྱ། དེ་ཡིན་དེ་ཁྱེད་རང་ཚོ་སྙིང་ལ་བཟུང་ནས། དེའི་ཐོག་ནས་བོད་མི་རིགས་རང་གི་ད་ཅིག་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ཡིན་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། དེ་བརྒྱུད་ནས་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ང་ཚོས་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་འོ་ད་ག་ད་གོ་སྐབས་ཡོད་རེད་ལ་འགན་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་རིགས་དུས་རབས་21་པའི་གཞོན་ནུ་དེ་ཡིན་དེ་ཨེ་ཚང་མ་ལོ་སེམས་ཤུགས་སྐྱེད་བྱས་ཨེ་ནི་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ད་དེ་ད་ཆུང་ཆུང་སྒང་ནས་ཁྱེད་རང་ཚོ་གཅིག་གི་སེམས་ནང་ལོགས་ལ་ཡ་གཅིག་གི་བསམ་བློའི་འཁྱེར་སོ་དང་ཨེ་ནི་དེ་དང་འབྲེལ་རེད། ད་བསམ་བློའི་འཁྱེར་སོ་བཟང་པོ་དེ་དངོས་གནས་དྲང་གནས་ཀྱི་ཕ་གིའི་ལག་ལེན་བཀལ་ཡོང་དུས་ཙང་ནས་ཤེས་ཡོན་དགོས་ཀྱི་ཡོད་རེད། བྱས་ཙང་ཀ་ཀླད་པ་དང་འབྲེལ་བསྡད་མཁན་གྱི་ཤེས་ཡོན་དང་སྙིང་དང་འབྲེལ་ཟེར་ནས་མི་འདུག་གང་ལྟར་བས་བྱམས་བརྩེ་ལྷག་བསམ་གཉིས་པོ་དེ་ཟུང་དུ་འབྲེལ་རེ་བྱུང་ན་ཨེ་ནི་བདེ་སྐྱིད་ལྡན་པ་ཡོང་གི་རེད། ཤེས་སོང་ཨ། རང་སྒེར་ལ་ཡིན་ནའི་བདེ་སྐྱིད་ལྡན་པ་ཡོང་གི་རེད། སྤྱི་ཚོགས་ལ་ཡིན་ནའི་ཕན་གི་རེད། འཛམ་བུ་གླིང་སྤྱི་ལ་ཡིན་ནའི་ཕན་གི་རེད། དེ་ཁྱེད་རང་ཚོ་བསམ་བློ་བཞག་རོགས་བྱེད། གཞན་ང་ཤོད་ཡག་གི་མི་འདུག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ག་རེ། ཨ་ལས། ཁྱེད་རང་ཚོ་དེ་བསྟོད་པ་རོགས་ཅིག་བྲིས་ཤག་དེ་ནང་ལོགས་ལ་ཡ། ང་ལས་བསྟོད་པ་རོགས་ཞུ་བཏང་ཤག་ཁྱེད་རང་ཚོས། བྱས་ཙང་ཀ་ང་ཏོག་ཙམ་སྦོག་སྦོག་རུ་ཆགས་བསྡད་ད་ལྟ། ཁྱེད་རང་ཚོ་རྩམ་པ་ཞིམ་ཤོས་རུ་རྩམ་པ་ཤོས་དྲགས་ན་ཨེ་ག་ཚོད་སུ་ནས་སྐྱབས་སོགས་རུ་ཆགས་ཨེ་ཡ་ཆགས་པ་ཞིག་བཏང་ཞིང་སྐྱབས་སོགས་དེ་མ་ཐག་བཅད། ཡ་ད། དེ་ཡང་ཨེ་ནི་གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས། འཇམ་པའི་དབྱངས་ཟེར་ཡ་དེ་ཨེ་ནི། འཇིག་རྟེན་གསུམ་གྱི་མུན་པ་སེལ་བ་ཟེར་ཡ་ཅིག་གསུང་གི་འདུག་བ། འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ཡ་དེ། མུན་པ་སེལ་ཟེར་ཡ་དེ་ཕྱིའི་མུན་པའི་སྐད་བཤད་ཀྱི་ཡོད་མ་རེད། ནང་གི་མུན་པ་རྨོངས་པ་མ་རིག་པ་ཟེར་ཡ་དེ་བཤད་ཀྱི་ཡོད་རེད། བྱས་ཙང་རྨོངས་པ་མ་རིག་པ་སེལ་ཡག་གི་ད་གཉེན་པོ་དེ་ཤེས་རབ་ཁོ་ན་རེད་མ་གཏོགས་ཐབས་ཀྱི་ཆ་ནས་ཡོད་མ་རེད། ད་སངས་རྒྱས་པའི་དཔེར་ན་ཆོས་སྐད་ཐོག་ནས་གསུངས་ཡོང་ན། ཨེ་ནི། བྱམས་བརྩེ་བྱང་ཆུབ་སེམས་ཟེར་ཡ་དེ་གི་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་གཅིག་ཏུ་དཀར་བ་དེ་རེད། ཞེ་པོ་ཅིག་ཕན་ཐོགས་ཡོད་རེད། འཕྲལ་དུ་སེམས་སྐྱིད་པ། ལུས་བདེ་བ། ཨེ་ནི་རང་སྐྱིད་པ། རོགས་སྐྱིད་པ། འཕྲལ་དུ་བདེ་བ། ཕུགས་ལ་བདེ་བ་ཅིག་ཞེ་པོ་ཅིག་ཡག་པོ་རེད། ཡིན་ནའི་མ་རིག་པ་སེལ་ཡ་ཟེར་མཁན་དེ། མི་ཤེས་པའི་རྨོངས་པ་མ་རིག་པ་སེལ་ཟེར་ཡ་དེ་ཤེས་རབ་ཀྱི་ཐོག་ནས་ཡོང་ཡ་རེད་མ་གཏོགས་ཐབས་ཀྱི་ཆ་ནས་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ནམ་རྒྱུན་ང་ཚོ་རིགས་གསུམ་མགོན་པོ་ཟེར་ནས་བཤད་ཀྱི་འདུག་ག། རིགས་གསུམ་མགོན་པོ་ཟེར་བཤད་བསྡད་ཡག་གི། རྗེ་བཙུན་འཇམ་པའི་དབྱངས་དེ། སངས་རྒྱས་ཀྱི་མཁྱེན་པའི་རང་གཟུགས། དུས་གསུམ་གྱི་སངས་རྒྱས་རྣམས་ཀྱི་ད་མཁྱེན་པའི་རང་གཟུགས། ཨེ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་བརྩེ་བའི་རང་གཟུགས། ཨེ་ནི་ཕྱག་ན་རྡོ་རྗེ་ཟེར་ཡ་དེ་ནུས་པའི་རང་གཟུགས་ཟེར་འདུག་བཤད་ཀྱི་འདུག་ག། ས་ད་དེ་འདྲ་ཡིན་དུས། བྱང་ཆུབ་སེམས་ཟེར་ཡ་གི་གཞན་ཕན་གྱི་ལྷག་བསམ་ཟེར་ཡ་དེ། བཅོམ་ལྡན་འདས་ཀྱིས་བཀའ་བཏང་གནང་བྱས། བཅོམ་ལྡན་འདས་ཀྱི་བཀའ་ལ་ཡ་གུས་བརྩི་བྱས་ནས་བྱང་ཆུབ་སེམས་སྒོམ་ཡ་སྐད་ཆ་མ་རེད། བྱང་ཆུབ་སེམས་སྒོམ་ཡ་ཟེར་མཁན་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས། ཨོ། རང་གཅེས་འཛིན་གྱི་གཞན་དབང་ལ་བཏང་ན་ཁེ་ག་རེ་འདུག་ག། གྱོང་ག་རེ་འདུག་ག། གཞན་གཅེས་འཛིན་གྱི་ཉམས་ལེན་བྱས་པ་ཡིན་ན་ཁེ་ག་རེ་འདུག་ག། གྱོང་ག་རེ་འདུག་ག། ད་འདི་གི་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས། ཨེ་ནི་དེ་མཐོང་ཆོས་ཀྱི་ཨེ་ནི་ཅིག་མཐོང་ཆོས་ལ་ཨེ་ནི་དགེ་སྐྱོན་ག་འདྲ་འདུག་ག། ཨེ་ནི་མ་མཐོང་བའི་ད་ལྐོག་གྱུར་གྱི་གནས་ལ་ཡིན་ནའི་མདུན་ལམ་རིང་པོ་ཅིག་མ་འོངས་པའི་མདུན་ལམ་བརྩིས་པ་ཡིན་ནའི་རང་གཅེས་འཛིན་གྱི་དང་གཞན་གཅེས་འཛིན་གཉིས་པོ་དེ་གི་ཁེ་དང་གྱོང་ག་འདྲ་འདུག་ག། དེ་ཡི་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་བྱང་ཆུབ་སེམས་ཟེར་ཡ་དེ་ཡི་དེ་སླེབས་ཡོང་ཡ་ཞིག་འདུག་ག། ཨེ་ནི་ལྷག་པར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ལབ་པ་རེད། ཤེས་རབ་ཀྱིས་བྱང་ཆུབ་ཟེར་ཡ་ཅིག་ངོ་འཕྲོད་ནས། དེ་འདྲའི་ཅིག་གིས་ད་བྱང་ཆུབ་ཅིག་ཐོབ་ཏུ་རུང་བ་ཅིག་དང་ཐོབ་ནུས་པ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་དེ་དོན་གཉེར་གྱི་བློ་སླེབས་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཤེས་རབ་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་པ། མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་སྟེ། ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་རེད་ཤག། དེ་འདྲ་ཡིན་དུས་ད་ཤེས་རབ་དཔེ་གལ་ཆེན་པོ་རེད། ང་ཚོ་འཕྲལ་དུ་སློབ་སྦྱོང་བྱེད་པའི་ཁ་ཐུག་ནས་ཤེས་རབ་དཔེ་གལ་ཆེན་པོ་རེད་ཤག། ད་ཤེས་རབ་སྒྲུབ་ཡག་གཙོ་བོ་དེ་སོ་སོས་ཕ་གི་དཔྱད་པ་བྱས་བསམ་བློ་བཏང་བསམ་བློ་བཏང་ནས། ང་ཚོ་ནམ་རྒྱུན་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་ཤེས་རབ་རིམ་པ་གསུམ་བཤད་ཀྱི་འདུག་བ། ཐོས་བསམ་སྒོམ་གསུམ་ཟེར་ཡ་དེ། ཐོས་བྱུང་གི་ཤེས་རབ་ཟེར་ཡ་དེ་ཁྱེད་རང་ཚོས་སློབ་དེབ་ནས་ཚུར་གཅིག་ཤེས། དགེ་རྒན་ཚོས་མར་གཅིག་ལབ་བཞག་པ་དེ་ཤེས་བསྡད་པ་དེ་ཙམ་དེ་ཐོས་བྱུང་གི་ཤེས་རབ་རེད། ད་དེ་ནས་སོ་སོས་དེའི་སྒང་ལ་བསམ་བློ་བཏང་། ཨ་ནི་དེབ་མང་པོ་ཀློག། དཔེ་ཆ་འདྲ་མི་འདྲ་བལྟས། དེ་འདྲ་གི་ཐོག་ནས་སོ་སོས་བསམ་བློ་བཏང་ནས་ཨ་ནི་སེམས་ལ་ཡ་དཔེ་ངེས་པ་ཐོབ་བསྡད་པ་ད་དེ་འདྲ་དེ་བསམ་བྱུང་གི་ཤེས་རབ་ཟེར་ཡ་དེ་རེད། ད་བསམ་བྱུང་གི་ཤེས་རབ་ཤུགས་ཆེན་པོ་བྱུང་བ་ལ་ཡ་ཐོས་བྱུང་གི་ཤེས་རབ་དེ་དགོས་ཀྱི་འདུག་བ། ཐོས་པ་མེད་ན་བསམ་བློ་བཏང་ཡ་ཡོད་མ་རེད་བ། བསམ་བློ་བཏང་ཡ་མེད་ན་སེམས་ལ་དཔེ་ངེས་པ་ཐོབ་ཡ་ཟེར་དེ་ཡོང་གི་མ་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་ཤེས་རབ་དེ་ཡིན་དུས་གཙོ་བོ་སོ་སོས་སྦྱངས་ནས་ཡོང་དགོས་ཡ་ཅིག་རེད་འདུག་བ། ད་དེའི་ཐོག་ལ་ཡ་ཨེ་ནི་ལྷག་པའི་ལྷ་དེ་འདྲས་ད་བསྟེན་ནས་ཤེས་རབ་བསྒྲུབས་ན་ཡང་ཕན་ཐོགས་ཡོད་བསྡད་པ་ཅིག། དེ་ང་རང་རང་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་ངས་ཆུང་ཆུང་སྒང་ནས་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་བགྲང་ཡག་དང་གང་བློ་མ་བཏོན་ཡག་དེ་འདྲ་ཆུང་ཆུང་སྒང་ནས་བྱས་པ་རེད། ཨེ་ནི་ཤེས་རབ་སྒྲུབ་སྐོར་དེ་འདྲ་མང་པོ་ཡོད་རེད། དཔེར་ན་ང་རའི་ཉམས་མྱོང་ལས་ཅིག་ཐུན་མོང་དང་ཐུན་མོང་མ་ཡིན་པའི་ཤེས་རབ་སྒྲུབ་སྐོར་དེ་འདྲ་སྒྲུབ་ཡོང་དུས་ཙང་ནས། ཐུན་མོང་བའི་ཤེས་རབ་སྒྲུབ་སྐོར་དེ་འདྲ་བསམ་བློ་བཏང་དུས་ཟླ་བ་ཁ་ཤས་ནང་ལོགས་ལ་ ཤེས་རབ་ལ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ཐུན་མོང་མ་ཡིན་པའི་ཤེས་རབ་དྲུག་པོ་དེ་འདྲ་བསམ་བློ་བཏང་ན། བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཡ་ཤེས་རབ་ལ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ང་རང་ཉམས་མྱོང་ཡོད། ས་དེ་འདྲ་ཡིན་དུས། གཙོ་བོ་ཤེས་རབ་སྐྱེ་ཡག་གི་ཉེར་ལེན་གྱི་རྒྱུ་རུ་གཙོ་བོ་དེ་སོ་སོ་སློབ་སྦྱོང་བྱེད་ཡག་དེ་རེད། ད་དེ་ལྷན་ཅིག་བྱེད་རྐྱེན་གྱི་ཚོད་རུ་དེ་ལ་ཡ་ལྷག་པའི་ལྷ་དེ་འདྲས་བསྟེན་ནས་དེ་འདྲས་ཀྱི་ཐོག་ནས་ཤེས་རབ་སྒྲུབ་ན་ཡང་ཕན་གྱི་ཡོད་རེད། ད་སྐབས་སུ་བབ་པ་དེ་རྗེ་བཙུན་འཇམ་དཔལ་དབྱངས་སྒྲུབ་ཡག་རེད། རྗེ་བཙུན་འཇམ་དཔལ་དབྱངས་སྒྲུབ་ཡག་ལ་ད་རྒྱུད་སྡེ་དང་གསང་སྔགས་དང་འབྲེལ་ནས་ད་འཇམ་དབྱངས་སྒྲུབ་ཡག་མང་པོ་ཡོད་རེད། ད་གང་བློ་མ་ཟེར་ཙ་ནས་དམིགས་བསལ་ད་ཆོ་ག་དང་འབྲེལ་ནས་ཅིག་ལྷ་བསྐྱེད། དམ་ཚིག་པ་བསྐྱེད། ཡེ་ཤེས་པ་བསྟིམ་ཟེར་བ་འདི་འདྲས་ཀྱི་རྙོག་དྲ་གང་ཡང་མེད་པ་བྱས། ཡང་བདག་བསྐྱེད་བསྒོམ་པ་དང་མདུན་བསྐྱེད་བསྒོམ་པ་ཟེར་འདི་འདྲས་གང་ཡང་མེད་པ་བྱས། ཅིག་སྟོན་པ་བཅོམ་ལྡན་འདས་ཅིག་གསལ་བཏབ། ཨ་ནི་དེའི་ཐུགས་ཀ་ལ་ཡང་འཇམ་དཔལ་དབྱངས་ཅིག་བསྒོམ། ཨ་ནི་གང་བློ་མ་བཏོན་གྱི་ཡིན་ན་འདུམ་བདེ་པོ་ཡོད་རེད། ཤེས་སོང་ཨ། དེ་འདྲས་ཡིན་དུས་ཨ་ནི་བཅོམ་ལྡན་འདས་ཀྱི་མཁྱེན་པའི་རང་གཟུགས། ཡང་སྐབས་རེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསལ་བཏབ། དེའི་ཨ་ནི་ཐུགས་ཨ་ནི་དཔྲལ་བ་ལ་ཡང་སྤྱན་རས་གཟིགས། ཨ་ནི་མགྲིན་པ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས། གསུང་གི་དབང་ཕྱུག་འཇམ་དཔལ་དབྱངས། ཐུགས་ཀ་ལ་ཡང་ཨ་ནི་ཕྱག་རྡོར། དེ་འདྲ་ཅིག་ཕར་བསམ་བཏང་ནས་ད་སྐབས་སུ་བབ་པ་གཙོ་བོ་རྗེ་བཙུན་འཇམ་དཔལ་དབྱངས་རེད། ཡང་རྗེ་བཙུན་འཇམ་དཔལ་དབྱངས་གཅིག་པོ་བསམ་བཏང་པ་ཡིན་ན་སྟོན་པ་ཐུབ་པའི་དབང་པོའི་ཐུགས་ཀ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་གསལ་བཏབ་ནས་ཨ་ནི་གང་བློ་མ་བཏོན་གྱི་ཡིན་ན་ཡག་པོ་ཡོད་རེད། ཤེས་སོང་ཨ། འདུག་སེ་ཨ། གང་གི་བློ་གྲོས་གྲུབ་བརྙེས་རིན་བྲལ་ཉི་ཟླ་ཟླ་རོ་ཟེར་བའི་ཇི་སྙེད་དེ་ཀུན་ཇི་བཞིན་ཉིད་ཐུབ་པ་ལེགས་པར་མཛད། གང་དག་སྲིད་པའི་མཚོ་ནས་མ་རིག་མུན་འཐུམས་སྡུག་བསྔལ་སྐྱེད་བྱེད་པའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུ་དང་ཕྱི་དང་ཉོན་མོངས་ཉེར་ལོག་ལས་ཀྱི་བྱིན་རླབས་དྲིན་ཅན། མ་རིག་པའི་ཚེ་སྡུག་བསྔལ་ཉིད་ཀུན་ཞི་ཉིད་ཞི་ནས་དྲིན་དོན་དང་བཅས། སྲིད་དུ་ཡོན་ཏན་རབ་ཏུ་ཡིད་ཆེས་དུས་ཀུན། བཅུ་ཕྲག་བཅུ་དང་གཉིས་ཀྱིས་འདྲ། བདག་བློ་མུན་སེལ་འཇམ་དཔལ་དབྱངས་ལ་འདུད། བྱས་ན་ཨ་ར་པ་ཙ། རྗེས་ཟློས་བྱེད་ཨ། རྗེས་ཟློས་ཡིན་ད། ཚར་གསུམ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ད་གཞུག་གུ་ཁྱེད་རང་ཚོ་ཨ་ར་པ་ཙ་མ། ཕྲེང་སྐོར་གཅིག་ཟིན་འདྲ་དྲངས་པ་ཡིན་ན། ཡི་གེ་རྗེ་བཙུན་འཇམ་དཔལ་དབྱངས་སྟོན་པ་ཐུབ་པའི་དབང་པོའི་ཐུགས་ཀ་ལ་ཡང་འཇམ་དཔལ་དབྱངས་གསལ་བཏབ། ཨེ་ནི། གང་བློ་མ་དེ་མར་བཏོན། གང་བློ་མ་ཚར་གསུམ་ཙམ་ཞིག་བཏོན། གང་བློ་མ་ཚར་གསུམ་ཙམ་བཏོན་ཚར་རེད། རྗེས་ལ་བདག་བློ་མུན་སེལ་འཇམ་དཔལ་དབྱངས་ལ་འདུད་ཟེར་ནས་པའི་གསོལ་བ་རུ་བཏབ་ནས་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ཀ་ནས་མར་རལ་གྲི་ཞིག་མར་འདུག་མར་ནག་ཐབས་སུ་མར་བྱུང་ནས་ཤེས་སོང་ཨ། འཕྲེད་ལ་མར་འཇམ་དཔལ་དབྱངས་ཀྱི་ཐུགས་ཀ་ནས་མར་བྱུང་། ཨ་ནི་རང་གི་སྙིང་ག་ལ་མར་ཟུག་བསྡད་པ་ཞིག་བྱས། ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་ཨ་ར་པ་ཙ་གསོལ་དུས་ཙ་ནས་རལ་གྲིའི་ནང་ལོགས་ནས་མར་ཨེ་ནི་ཨ་ར་པ་ཙའི་ཡིག་འབྲུ་འོད་ཀྱི་རང་བཞིན་ཅན་དེ་འདྲས་མར་དཔག་ཏུ་མེད་པ་མར་བྱུང་སྟེ་ཨེ་ནི་རང་གི་སྙིང་ག་ལ་མར་ཐིམ་བྱས། ཨེ་ནི་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ། འོ་གཞན་ཡང་ཨེ་ནི་ག་ཚོད་རུ་ཕ་གི། དཔེར་ན་རིག་པ་ཆ་བཞག་ན་གོ་རིག་དང་རྩོད་རིག་དང་། ཨེ་ནི་འོ་དེ་ཚོའི་གྲས་དེ་གང་ལྟར་བས་གོང་ནས་གོང་དུ་འཕེལ་སོང་བསམ་པའི་མོས་པ་དང་སྦྲགས་ནས་ཨེ་ནི་ཨ་ར་པ་ཙ་ཕྲེང་སྐོར་གཅིག་ཙམ་འདྲ་དྲངས་པ་ཡིན་ན་ཡག་པོ་ཡོང་གི་རེད། ཤེས་སོང་ཨ། ཨེ་ནི་གཞུག་གུ་དེ་ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་གཞུག་གུ་དེ་ཨེ་ནི་རལ་གྲི་དེ་རང་གི་ཐུགས་ཀ་ལ་མར་རང་གི་སྙིང་ག་ལ་མར་ཐིམ་སོང་བསམ་པ་བྱས། ཤེས་སོང་ཨ། ཨེ་ནི་དེ་ནས་མི་བརྗེད་པའི་གཟུངས་སྒྲུབ་ཡག་ལ་ཡ། ཨེ་ནི་འདི་བསག་ཡག་དེ་རེད། འདི་བསག་དུས་ཙ་ནས་གྲི་གུག་ནང་ལ་ཡ་སོ་སོའི་མིད་པའི་སྦུག་དེ་ལ་ཡི་གེ་འདི་དམར་སེར་བསམ་བཏང་། སྙིང་ག་ལ་ཡི་གེ་འདི་ཅིག་བསམ་བཏང་། ཨེ་ནི་དེ་ནས་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་མི་བརྗེད་པའི་གཟུངས་མཐའ་དག་ཡི་གེ་འདི་ཡི་གི་རྣམ་པ་ལ་ཚུར་བྱུང་ནས་མགྲིན་པའི་འདི་ཡི་དེ་ལ་མར་ཐིམ། དེ་ནས་མར་འདི། འདི་འདི་ལབ་དུས་ནས་འདི་རེ་རེ་མར་བྱུང་བྱས། ཨེ་ནི་སྙིང་གའི་རང་གི་རང་ཐ་མལ་པར་གསལ་ཡོད་ན་ད་ག་འགྲིག་གི་རེད། ཐ་མལ་པར་གསལ་བྱས་པའི་སྙིང་ག་ལ་ཡ་ཡི་གེ་འདི་ཡི་བསམ་བཏང་ནས་ཨེ་ནི་ཡི་གེ་དེ་འདིའི་དེ་ལ་མར་ཐིམ་སོང་བསམ་པ་བྱས་བྱས། ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡ་དེ་ཕྲེང་སྐོར་གཅིག་དབུགས་ཐེངས་གཅིག་ལ་བགྲང་ཡ། ཤེས་སོང་། འདུག་ཟིན་ད། བྱས་ན་གཅིག་བགྲང་ཤོག་སྔོན་ལ་དབུགས་ཅིག་ཡར་འཐེན་ཨ། ད་ཨེ་མཉམ་དུ་ལབ་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ང་ཡ། ཨེ་ད་ག་རེ་ད། ཙན་དན་ཞབས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པའི་བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཡ་ཡ། ད་འགྲིག་སོང་། གཞན་ཐུགས་རྗེ་ཆེ། ད། འགྲིག་རེད།